མེད་གི། ད་སངས་རྒྱས་ཀྱི་སྐད་དོད་ལ་བུདྡྷ་ཟེར་གོ་ནོ་དེ་བསྒྱུར་མི་བསྒྱུར་གི་སྟེང་ནས་ཨ་ཅི་བོད་སྐད་ད་སངས་རྒྱས་དེ་བསྒྱུར་ཡོད་ནོ། གཞན་གི་བསྒྱུར་ཐུབ་གི་མེད་ནོ། དེའི་སྐད་འདི་ཕུན་སུམ་ཚོགས་པ་ཡིན་ནོ་གསུང་གོ་ག་ཁར་སང་། ཨོ་ད་རྒྱུན་གི་ད་དགེ་རྒན་ཚོས་ར་དགེ་རྒན་ཚུལ་ཁྲིམས་ཚང་ཡིན་ན་དེ་རེད། ང་ཆོས་སུ་ཟིག་ཡིན་ན་ཅིག་ཁ་བརྡ་ཡི་ཨ་ཅུ་ད་བོད་དུ་རང་གི་ཐ་སྙད་འདི་ནི་མི་ཟེར་རེད། སྐད་ཡིག་འདི་ཚན་འདི་མི་ཟེར་ཐོན་ནོ་གི་དེ་བཤད་གོ་ནོ་དེ་ཁེ་རེ་ཨེ་བརྗོད་མིན་ནོ། ངར་ངི་འཛ་བོད་ཀྱི་ཡི་གེ་འདི། དེ་བོད་ཀྱི་ཡི་གེ་འདི་སྐད་ཟེར་གི་མེད་གོ། བོད་ཀྱི་ཡི་གེ་འདི་འཛམ་བུ་གླིང་གི་ཨང་གཉིས་པ་རེད། དེ་གི་དེ་དེ་གཅིག་ཟིག་གི་ནང་བཤད་དོན་ནི་དེ་སུ་རྩོམ་པ་པོ་རེད། རྨ་ཆུའི་དེ་སྐྱབས་ཆེན་ཟེར་གོ་ནི་དེ། ད་ལྟ་ཁིར་གྱི་ཨེ་བརྗོད་གོ་ནི་རེད་མ་གཏོགས་བོད་ཡིག་དེ་མི་དེ་ཐོན་ནི་མ་རེད། དེ་ཟེར་ནི་རེད་ཟེར། ངས་ཀྱང་ལན་བཏབ་གི་མ་དེ་བཏབ་དགོས་སྐྱེ་ད་མེད་གི། དེ་ད་དྲ་ཚིགས་དཔེ་ཆ་ཚང་མ་གི་ནང་བཤད་གོ་ནི་ཟེར་རེད། ད་མཁས་པ་ཚང་མ་གི་བཤད་གོ་གི། རང་གི་མ་མཐོང་ན་རང་གི་དེ་སྣང་ངོ་དེ་མ་གྲུབ་ན་ཁེ་རེ་ལས་རྒྱུ་མེད་གི། དེ་ཁེ་རེ་ད་དེ་གཅིག་བཤད་དུས་ཀྱང་ང་ཡ་མཚན་མཐོ་འཇོག་རྒྱུ་མེད་གི། དམའ་འཇོག་རྒྱུ་མེད་གི། ད་ཅང་རྩོད་པ་ཡི་དགོས་སྐྱེ་ཟེར་མ་རེད། མ་བཤད་དྲ། པཎ་ཆེན་རིན་པོ་ཆེ་ཚང་གི་ཡིག་འབྲུ་17མའི་ནང་ར་འཛམ་བུའི་གླིང་གི་ཡིག་རིགས་ཀྱི་ངི་སྐད་ཟེར་གི་མེད་གོ། ཡིག་རིགས་ཀྱི་ཨང་གཉིས་པ་དེ་བོད་ཡིག་བོད་ཀྱི་ཡི་གེ་འདི་ཡིན་ནོ་ཡིག་འབྲུ་17མའི་ནང་ར་གསལ་བོ་གསུངས་ནི། དེ་མི་ཚད་གི་ཧྥ་རན་སི་གི་དེ་སྤྱི་ཚོགས་ཀྱི་ཚན་རིག་ཁང་གི་སྤྱི་བསྡོམས་ཡིན་ནོ་དེ་དཔེ་ཆ་མང་ང་གི་ནང་ཨ་ཅི་བོད་ཡིག་གི་ནང་བཤད་དོ། ཁིར་སུ་དེ་ཅང་བལྟས་ར་ཡོད་རྒྱུ་མ་རེད་ར། དེ་གི་བཤད་དོ་གི། སྤྱིར་ན་ད་སྐབས་ཀྱི་འདི་ཧ་ཧྥུ་སློབ་གྲྭ་ཆེན་མོ་དེ་སློབ་གྲྭ་ཆེན་མོ་གི་ད་ཅིག་བསྒྲགས་གཏམ་ཟེར་གོ་ག་ལྟར་གི་དེ་མོ་ཟིག་གི་ཡི་གེ་ཟིག་དེ་གཅིག་གི་པར་བླངས་ཡི་ད་དེ་དྲ་ཚིགས་ནང་བཞག་བཞག་ནི་བཟོ་གི། དེའི་ནང་ད་བོད་ཡིག་འདི་ཧྥ་རན་སི་གི་སྤྱི་ཚོགས་ཚན་རིག་ཁང་གི་མཁས་པ་མང་བོ་གི་དཔྱད་བསྡུར་གནང་ཡི་ད་དེ་བོད་ཡིག་འདི་ཨང་གཉིས་པ་ཡིན་ནོ་དེ་དེའི་ནང་ར་དེ་གསལ་བོ་བཤད་དོ་གི། དེ་མོ་དེ་ཁེ་རེ་སོང་ཡི་ད་དེ་འཆིག་ཐག་ན་ལང་གི་འདུག་གི་ཅི་མེད་གི་བསམ་ངི་ཅང་བཤད་གི་མ་རེད་ད། སྤྱིར་བཏང་ཡིན་རྒྱུ་ན་ད་ཁ་སང་ར་གསུང་གི་ནི་ད་ཁྱེད་ཆོས་ཕལ་ཆེར་ཁིར་སང་གི་སྐད་སྒྲ་དེ་ཡ་མཚན་གོ་རྒྱུ་ཟེར་ར་རེད། གོ་ཡོད་རྒྱུ་རེད་ར། ད་བོད་གི་སཾ་སྐྲྀ་ཏའི་སྐད་འདི་ཨང་དང་པོ་རེད། ཨང་དང་པོ་རེད་གསུང་གོ་ག། བོད་ཡིག་འདི་བོད་སྐད་འདི་ཨང་གཉིས་པ་རེད། ཨོ་ད་རྒྱ་སྐད་གསུམ་པ་རེད། དབྱིན་སྐད་ཨང་བཞི་བ་རེད་ར། གྲངས་ཀ་གི་ཆ་ནས་བཤད་ན་གྲངས་ཀ་བགྲངས་བཞག་ན་ཆོག་ནི་ཟིག་མ་གཏོགས་སཾ་སྐྲྀ་ཏའི་སྐད་ཤེས་ནི་མེད་གི་ཟེར་གོ། ད་རུང་ར་ཐ་སྙད་མང་ང་རྒྱ་གར་ར་གནས་འདུག་གི་འདི། ཨོ་དེ་ད་ཏོག་ཙིག་གི་ཅིག་མགོ་གི་ཅིག་བྱུང་འཕེལ་ཟེར་ར་ཙིག་གི་དེ་བཤད་ནི་དེ་མིན་འདི་མིན་འདི། ད་ཆ་ཆི་ཟེར་ཅི་འདི་ངོ་དེ་རི་མོ་ཟེར་ན་བྲིས་བྲིས་ད་ཅང་ཤེས་འཇོག་རྒྱུ་ཆེ་ཟིག་མེད་གི་བསམ་ན། ཨོ་ད་རི་མོ་བྲིས་ད་དེ་རི་མོ་བྲིས་ཚུལ་གི་སྔ་མ་བུད་སོང་ན། ཐ་སྙད་ཡང་མང་ང་ཟིག་ཤེས་དེ་རང་ཤུགས་ཀྱི་ཁུར་གི་སྒྲ་སྒྲུབ་ཀྱི་རི་མོ་དེ་དེ་ཡིས་ཤེས་འཇོག་རྒྱུ་ཟེར། དེ་མ་གཏོགས་ཁེ་རེ་གོ་དོན་འདྲ་འདྲ་བཤད་དུས་ཅང་བཤད་འཇོག་རྒྱུ་མེད་གི་ར། དེ་གི་རི་མོ་བྲི་བའི་ད་དེ་ཤེས་དགོས་ནོ་གཙོ་བོ་དེ་རེད། དེ་གི་ད་ཅིག་རི་མོ་བྲི་ཟེར་བའི་ད་དེ་ཟིན་བྲིས་མ་དེ་བ་ཟིན་བྲིས་ཡོད་གི་ཟེར་གོ་ནོ་དེ་གི་ཡིན་ད། ཡ་དེ་རེད། ད་གང་ལྟར་ན་ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲ་རབ་བྱའོ་ཞེས་སུའི་སྲོག་གི་འོད་བྲལ། ས་སྲོག་མེད་དུ་གྱུར་རེ་ཧ་ལམ་དེའི་མཚན། ད་འདི་ཕ་རོལ་ན་དབྱངས་བཟོ་དུས་ཚུ་རོལ་གྱི་ཨོ་དེ་ཨོ་ཨ་བ་ལ་བསྒྱུར་དགོས་ང་། ཨོ་ད་ཨོ་ཨ་བ་འོ་ཞེས་ཨོ་ཨ་བར་བསྒྱུར། བ་སྲོག་མེད་དུ་གྱུར་རེ་ཧ་ལམ་དེའི་མཚན། ཨ་བ་ཨ་འདི་ཨ་རིང་ཆ་ཅན་དུ་འགྱུར་གེ་ཤ་ཡོད་དུས། དེ་གི་སྤྱིར་བཏང་གི་དེ་ཆི་ཟིག་ག་རིང་ཆ་ཡོད་སོང་ནི་རེད་ཟེར་དུས་གེ་ཤ་ཅན་པོ་འདི་རིང་ཆ་ཅན་ཟིག་ད་གེ་ཤ་ཅན་ན་འགྱུར་རྒྱུ་མ་གཏོགས་ཁིར་གི་མཚམས་སྦྱོར་གི་ཡོད་ནི་མ་རེད། ཨ་ཚོས་མཚམས་སྦྱོར་གྱི་ཡི་གེ་ན་ཡིན་དམ་གི་རང་ཨ། ཨ་དང་ཨོ་འདུག་ཨ་ཨོ་གེ་ཤ་ཅན་དུ་གྱུར་ཟེར། ཨ་རིང་ཆ་ཅན་ཟེར། ཨ་ན་རོ་ཨོ་ཟེར་ཡོད་དུས་ད་གེ་ཤ་ཅན་ན་འགྱུར་འགྱོ་ནི་རེད། དེ་གི་ད་གེ་ཤ་ཅན་པོ་ཟེར་ར་འགྱུར་གོ་དུས་ར་ཁིར་གི་ཡིན་དམ་གི་རིང་ཆ་ཡོད་གོ་ནི། དེ་རེད། དེ་ཨ་ཁོ་ར་གྱུར་རེད། ད་འདི་བ་བཟོ་གི་མི་ཚིག་མཐའི་ཡ་བ་དག་ཡང་ན་དབྱིའོ་ཞེས་བ་ཡིག་དབྱི། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ས་སྲོག་མེད་ཨ་ལ་དྲངས། ད་ཨ་ས་ཨན་ཏྲ་ཟེར་གོ་ག་ད། ཨོ་ད་འདི་དག་དབང་པོ་ཟེར་གོ་ནི་དེ་རེད། ད་འདི་དེ་འདི་དག་དབང་པོ་ཟེར་གོ་ནི་ཨ་ས་ཨན་ཏྲ་འགྲིག་ད་འོ་ག་ད། ཨོ་དེ་ཨེ་ཨ་ཡ་འོ་ཨེ་ཇི་ཨེ་ཨ་ཡར་བསྒྱུར། ཡ་ཕྱིས། དེ་གི་ད་འདི་གི་ནང་གི་ཨ་ཨ་ལ་ཨེ་འོ་ཟེར་གོ་ནི་དེ་མ་ཡ་ད་དེ་ད་རྒྱང་འདི་བར་གི་མཚམས་དེ་ཅི། སྤྱིར་བཏང་ཞེས་པ་ལ་ལྷན་མཚམས་སྦྱོར་བ་མ་བྱས་ནོ་དེ་གི། ད་འདི་འགྲིག་ད་འོ་ག། ཡ་དེ་དེ་གི་ད་འདི་གཞུག་མ་འོ་གྲུབ། དེ་ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲ་རབ་བྱའོ་ཞེས་པའི་སའི་སྲོག་གི་འོ་བྲལ། ས་སྲོག་མེད་དུ་གྱུར་རེ་ཧ་ལམ་དེའི་མཚན། ཨོ་ཨ་བ་འོ་ཞེས་ཨོ་ཨ་བར་བསྒྱུར། བ་སྲོག་མེད་དུ་གྱུར་རེ་ཧ་ལམ་དེའི་མཚན། འོ་དེ་ད་མཚམས་འདི་ནི། སྤྱིར་བཏང་ཡིན་གྱི་ན་འདིའི་བར་གྱི་ཨ་དང་ཨུ་ནི་ཨ་ཨུ་ལ་ཨེ་འོ་ཞེས་ཨ་དང་ཨུ་འདུག་ཨེ་ལ་བསྒྱུར་ན་ཆོག་གི་ར། ཨོ་ད་འདིའི་བར་ནི་དེ་མ་བསྒྱུར་ར་སྤྱིར་བཏང་ཞེས་པ་ལ་ལྷན་མཚམས་སྦྱོར་བ་མ་བྱས་ནོ་དེ་གི་རེད། དགེ་རྒན་ཚུལ་ཁྲིམས་ཚང་གི་དཔེ་ཆ་དེའི་ནང་དུ། དེ་ལྟར་སྒྲུབ་ཚུལ་ཡང་ཤེས་དགོས་གསུངས་བཞག་ནས་དེ་མི་ཡོད་ད། ད་དེ་ལྟར་འདི་ནི་མི་སྒྲུབ་གི་ར། འོན་ཀྱང་སྤྱིར་བཏང་གི་ཨ་ཨུ་ལ་ཨེ་འོ་ཞེས་སྒྲུབ་ཚུལ་ཡོད་པ་དེ་ཡང་སྐབས་འདིར་དྲན་དགོས་ཟེར་ན་ཤེས་དགོས་ཟེར་ན་ཅིག་ཟིག་གསུངས་ད། ད་དེ་དེའི་དོན་དག་དེ་རེད། ད་དེ་ནི་ད་འདི་ནི་ཆི་དེ་སྒྲུབ་ཀྱི་རེད་ཟེར་ན། ད་འདི་ནི་བ་དུ་བ་དུ་ཚིག་མཐའི་ཡ་བ་དུ་ཡང་ན་དབྱེ་རྒྱུ་རེད། ཡང་ན་དབྱེ་རྒྱུ་མ་རེད། ཚན་དེ་དབྱེ་རྒྱུ་མ་རེད་རེད། ད་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་བ་ཕྱོགས་མེད་ཨུ་ལ་དྲངས། ཨིན་ཅི་ཨུ་ལ་དྲངས་ནོ་དེ་རེད། ད་འདི་ཨུ་ཟུར་བཞག་བཞག་དེ་འདི་ཟུར་བཞག་ན་ཆོག་ནི། བ་ཕྱོགས་མེད་ཨུ་ལ་དྲངས། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ས་ཕྱོགས་མེད་ཨ་ལ་དྲངས། འོ་ད་འདི་ཡིན་ན་ཨ་ས་བིནྟྲ་ཟེར་གོ་ནོ་དེ་ལོག་སོང་ཟ། ཨ་ས་བིནྟྲ་དེ་ཨེ་རེད་གོ་རེད་ཨ། རེད། ཨ་ས་བིནྟྲ་ཟེར་གོ་ནོ། ད་གོང་མ་བོ་ཨ་ས་ཨིནྟྲ་ཟེར་གྱི་ཟེར། གཞུག་མ་བོ་ཨ་ས་བིནྟྲ་ཟེར་གོ་ནོ། གང་ལྟར་ན་དེ་འདི་དག་དབང་བོ་ཟེར་གོ་ནོ་དེ། ད་འདི་ཨ་ལ་ཨེ་འོ་ཞེས་ཨ་དང་ཨུ་འདུས་ཨེ་ལ་བསྒྱུར་ཚུལ་གྱི་རིགས་པ་དེ་ཤེས་དགོས་གི་ར། འདི་ནས་སྒྲུབ་ཡོད་ནི་མ་རེད། དེ་ཤེས་ག་ད་འདི་ནང་ར་གསུང་གོ། ད་ཁྱེད་ཚོའི་དཔེ་ཆ་སྣ་རིང་ཡོད་ན་འདིར་སྤྱིར་བཏང་ཞེས་པ་ལ་སླར་མཚམས་སྦྱོར་བ་མ་ཡིན་ལ། ཡང་སྡེབ་སྦྱོར་སོགས་ཀྱི་དགོས་པ་ཡོད་ན་ཞེས་པ་ལ་སླར་མཚམས་སྦྱོར་བ་ཡོད་དེ་ཟེར་གོ་ནོ། ད་སྡེབ་སྦྱོར་གྱི་ཨུ་ཚོའི་ཚིག་རྐང་རིང་ཐུང་ར་དེ་ཚོ་དོ་མ་མཉམ་ན་དམིགས་བསལ་གྱི་སྒོ་ནས་སྒྲུབ་ཀྱི་ཡོད་གི། སྒྲུབ་ས་དེ་ཚོ་གང་གང་རེད་ཟེར་ན། ད་དཔེ་དེ་བཞག་ཡིན། འདི་ནས་དཔེ་བརྗོད་དུ་འཇོག་གོ་ནོ་དེར། སྤྱིར་བཏང་ཞེས་པ་ལ་སླར་མཚམས་སྦྱོར་བ་མ་ཡིན་ལ། ཡང་སྡེབ་སྦྱོར་སོགས་ཀྱི་དགོས་པ་ཡོད་ན་ཞེས་པ་ལ་སླར་མཚམས་སྦྱོར་བ་ཡོད་དེ། ད་དེ་དྲག་པོའི་སྐད་དོད་ད་ས་ཁུ་ཟེར་ནི་རེད། ད་ས་ཁུ། ད་ར་རྒྱ་གི་དེ་ཚིག་ཟེར་ནི་ཡོད་ནི་དེ། ད་ཅིག་ས་ཁུ་རྒྱ་འདྲ་ཟེར་གོ་ནི་ཅན་པོ་དེ། ད་དྲག་པོ་ཟེར་གོ་ནི་དེའི་མྱིང་ཡིན་ཟེར། ད་དེ་རྒྱ་གར་གི་སྐད་ལའང་འདུག་ཚིག་དེ། ད་དེ་མོ་ཟིག་རེད་ད། སྤྱིར་ན་ཨུ་ཚོའི་མི་རིགས་རང་རང་གི་སྐད་མི་འདྲ་ག། ད་ཨུ་ཚོའི་བོད་ཡིན་ཟིག་གི་ཨ་རོ་ཟེར་གོ་ནི་མིན་ན་ཝེ་ཟེར་གོ་ནི་དེ་ཧ་ར་འབོད་རྒྱུ་ཡིན་ན་མྱི་ཟིག་ག། རྒྱ་ཟེར་ན་ཝེ་ཟེར་གོ་ནི་དེ། ད་ཝེ་ཟེར་གོ་ནི་དེ། དེ་གི་ད་རྒྱ་གར་གི་ཆི་ཟེར་གོ་ནི་ཧེ་ཟེར་གོ་ནི་རེད་ད། འོ་ད་ཧ་ར་འབོད་གོ་དེ་ཧེ་ཟེར་གོ་ནི། དེ་གི་ད་ཀུན་ཏུ་བོད་པའི་དོན་དུ་ཧེ་སྔོན་དུ་བཞག་ཟེར་གོ་ནི། ཧེ་ཡོད་དེ་ད་འབོད་སྒྲ། ཝེ་ཟེར་གོ་ནི། ཅེ་ཟེར་གོ་ནི། ཀ་ཧེ་ཟེར་གོ་ནི་དེའི་དོན་དག་ནི། དེ་གི་ཨུ་ཚོའི་ཁ་པར་འདྲ་དེ་ཚོ་བླངས་ན་ར་མང་ང་ཟིག་གི་ང་ད་ཅི། དེ་རྒྱ་གི་ཚིག་ག་འདྲ་ནས་ཝེ་ཟེར་གོ་ག། ད་དགེ་རྒན་ཚུལ་ཁྲིམས་ཚང་ར་དེ་ཚོས་ད་སྤྱིར་བཏང་གི་ར་ཁིར་སང་རང་ངང་རྒྱུད་བརྟན་པོ་དེ་མོ་ཡིན་ནི་རེད། གཏན་ནས་སོང་ནི་མ། ཁ་པར་དེ་ཆི་ཟིག་བརྒྱབ་ན་ཨ་རོ་ཟེར་རྒྱུ་མ་གཏོགས། དེ་ཨ་རོ་སུ་ཡིན་ཟེར་གོ་ནི་མ་གཏོགས། ཝེ་ཅན་པོ་དེ་ཡ་མཚན་གི་ཅིག་ཡ་འདི་དེ་སྐད་གདངས་དེ་གཏན་ནས་དེའི་སྒྲ་གདངས་དེ་ར་ཐོན་ག་མི་འཇུག་ནི་དེ་མོ་ཟེར། ད་གཅིག་གི་ངོ་མ་གི་ཨུ་ཚོའི་སྐྱེས་བུ་དམ་པའི་རྣམ་ཐར་ཟེར་གོ་ནོ་དེ་ཟུར་ཟུར་ནས་མང་ང་ལྟ་རྒྱུ་ཡོད་ནི་རེད། ངི་རྣམ་ཡིན་ན་བཤད་ནོ་དགེ་རྒན་ཚུལ་ཁྲིམས་ཚང་དཔེར་ན་པེ་ཅིན་འདྲ་ན་དེ་མོ་ཡོད་རྒྱུ། བོད་གཅིག་ར་མེད་ས་ཟིག་ཡིན་ན་ར་ཚོང་ཁང་ཟིག་གི་ནང་སོང་ན་ར་ངི་ན་མཚར་སོང་ར། ད་ཁྱེད་ཆ་གི་དེ་བོད་སྐད་སོང་ཡ་ཅང་དགོས་འདྲ་ཡོད་གི་བོ་ཟིག་དེ་པེ་ཅིན་ཚོང་ཁང་རེའི་ནང་སོང་ན་ར་ངི་མ་ཡི་ད་དེ་ཅ་ལག་ཟིག་དྲིས་ན་ར་བོད་སྐད་གི་འདྲི་གི་སོང་གི། ང་ད་བོད་སྐད་གི་འདྲི་ཡི་དེ་ན་མི་གོ་གི་དེ། ཨོ་ད་མ་གོ་ན་རྒྱ་སྐད་བཤད་དེ། ད་རྒྱ་ད་གི་ད་རྒྱ་སྐད་བཤད་རྒྱུ་དེ་མིན། དེ་ར་ད་ཁོས་ཅིག་རྒྱ་སྐད་ཤེས་ཟེར་གོ་ནོ་དེ་མདོག་མདོག་འདྲ་མ་ཡེ། ད་ང་བོད་ཟིག་ཡིན་ཟེར་གོ། ཁྱོད་སྐད་བོད་སྐད་དེ་ཁྱོས་གོ་གི་མེད་གི། མ་གོ་ན་ཁྱོད་སྐད་དེ་ཁོས་ར་གོ་ཟེར་གོ་ནོ། ད་དེའི་སྟེང་ར་ཁྱད་ཆོས་གཅིག་ཡོད་གི་བསམ་གི་ཡོད། ཨོ་དེ་རེད། དེའི་རྒྱུ་མཚན་ད་ངི་ཆི་ཟེར་བཤད་ནི་ཡིན་ཟེར། སྤྱིར་ན་ཨ་ཚོའི་ཁ་པར་འདྲ་དེ་ཚོའི་ནང་ཡིན་ན་ར་གཅིག་ཡིན་ན་ར་བོད་རང་གི་ད་ཝེ་ཟེར་རྒྱུ་ན་དེ་གི་ཐད་ཀ་ཐད་རང་ལས་དམན་པ་འདྲ་ན་དེ་མོ་བཤད་བྱེད། ད་དེ་མིན་ན་ར་ཨ་རོ་ཟེར་གོ་ནོ་དེ་སྤྱིར་བཏང་གི་ཨུ་ཚོའི་ད་བོད་སྐད་བཤད་སྟངས་ཟེར་ར། ད་ཨ་རོ་ཁྱོད་སུ་ཡིན་དེ་དེ་ཡང་ན་ད་ཡག་པ་ཟེར་གོ་ནི་རེད། ད་དེའི་ནང་དུ་ཡ་ཅིག་ཝེ་འདྲ་འདྲ་ཟེར། ད་ད་རུང་ལ་ལ་ང་ངོ་ཤེས་བླ་མ་མཁས་པ་ཟེར་ར་ཡིན་འདྲ་ཅིག་ཡོན་ཏན་པ་ཟེར་འདྲ། མཚམས་རེ་ངུ་ཚོ་དགོད་རྒྱུ་འདྲ་ཡོང་གི། དེ་གི་ཆ་ཡ་མཚན་ཅིག་ཆ་རྒྱུས་མེད་ནི་ངི་ན་ཁ་པར་རྒྱག་རྒྱུ་དེ་གི་ཁ་པར་རྒྱག་ཝེ། དེ་མ་ར་ཅི་སྐུག་ཟེར་ན་དེ་ནི་ཨ་སོ་མི་བདེ་ནི་ན་དེ་ནི། དེ་གི་དེ་ཚོ་ཡིན་ན་ར་རྒྱ་གར་གི་ཧེ་ཟེར་ནི། ད་ཁྱོད་བོད་སྐད་གི་དབང་དུ་བྱེད་རྒྱུ་ན། རྣམ་དབྱེ་བརྒྱད་པ་དེ་རྣམ་དབྱེ་ཡིན་ཟེར་གོ་ནི་རེད། ད་པྲ་ཏིའི་ལུགས་ལ། སི་ཏུའི་ལུགས་ལ་རྣམ་དབྱེ་བརྒྱད་པ་དེ་རྣམ་དབྱེ་མིན་ཟེར་གོ་ནི་རེད། མིན་པའི་རྒྱུ་མཚན་གང་ང་ཐུག་སོང་ནི་རེད་ཟེར་ན། སི་ཏུ་པཎ་ཆེན་བསམ་གྱིས་མི་ཁྱབ་པའི་སྒྲ་ལ་མཁས་པ་རེད། སྒྲ་ལ་མཁས་པ་གི་ཁིར་སང་གི་རྒྱ་གར་འདི་རྣམ་དབྱེ་21་ཡོད་ནི། རྣམ་དབྱེ་བརྒྱད་པ་ལ་ལོགས་སུ་དེ་རྣམ་དབྱེ་དང་པོ་ལས་ལོགས་སུ་ནི་ཕྲད་སྟེར་རྒྱུ་ཡོད་ནི་མ་རེད་ཡ། ད་ཐམས་ཅད་གོ་ནི་འདི་ཡི་ད་དེ། ད་འདི་ཞོར་གི་ཨ་ཆུ་མང་ང་ཤེས་རྒྱུ་ཡོད་ནི་རེད། ད་ལྷའི་སྐད་དོད་འདས་པ་ཞེས་པའི་ཏུ་བཞག་ཅིག་ད་ལྷའི་སྐད་དོད་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བྱིན། དེ་འདི་ཀ་ལ་བ་ལས་རིམ་པ་ལས་མ་འདས་པ་བྲ་རུ་ཤ་འོ་ཞེས་སའི་སྲོག་གི་ཨུ་བྲི། ས་སྲོག་མེད་དུ་གྱུར་པའི་ཧ་ལན་ཏིང་ཚ་ཨུ་བརྗོད་དོན་ཡིན་པས་ཞེས་ས་ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། དེ་ལ་ཀུན་ཏུ་བོད་པའི་དོན་དུ་ཧེ་སྔོན་དུ་བཞག་ཟེར་ཏེ་ཧེ་འདས་པ་ཟེར་ནི། ད་ཧེ་འདས་པ་ཟེར་གོ་དེ་ཅེ་སྦྱར་རོ། རྣམ་དབྱེ་བརྒྱད་པ་ཡིན། ད་རྣམ་དབྱེ་དང་པོ་གཅིག་ཚིག་རྣམ་དབྱེ་དང་པོ་གི་ཕྲད་བྱིན་ནོ་མ་གཏོགས་བརྒྱད་པའི་ཕྲད་ཟེར་རྒྱུ་དེ་བྱིན་རྒྱུ་ཡོད་ནི་མ་རེད། ད་འབོད་པ་གོ་སྤྱད་གི་ཕྲད་དེའི་ཆེད་དུ་ཧེ་ཟེར་རྒྱུ་དེ་སྔོན་ན་བཞག་ནོ་ཙམ་པོ། དེའི་རྒྱུ་མཚན་གི་ད་སི་ཏུ་པཎ་ཆེན་གི་རྣམ་དབྱེ་བརྒྱད་པ་རྣམ་དབྱེ་མ་རེད་དུ་གསུངས་བཞག་ནི་རེད་ད། ད་འབོད་པ་གསལ་བྱེད་ཀྱི་ཐད་ཙམ་རེད། པྲ་ཏི་རིན་ཆེན་དོན་གྲུབ་གི་རེད། ངོ་ད། ཀྱེ་རྒྱལ་པོ་ཟེར་རྒྱུ་ན། རྒྱལ་པོ་ཞེས་པའི་མིང་ཙམ་དང་འབོད་པ་གཉིས་སོ་སོར་དབྱེ་བྱེད་ཀྱི་ནུས་པ་དེ་ཀྱེ་ལ་ཡོད། དེའི་རྒྱུ་མཚན་གྱིས་ད་རྣམ་དབྱེ་རེད་དུ་གསུངས། བོད་སྐད་ཀྱི་སྟེང་གི་ཆོས་ཉིད་དང་འདང་རྒྱབ་བཞག་ནས། སི་ཏུ་པཎ་ཆེན་གྱིས་སྒྲ་གཞུང་གི་སྟེང་ནས་འདང་རྒྱབ་པའི་ད་དེ་སྒྲ་གཞུང་ང་རྣམ་དབྱེ་བརྒྱད་པའི་ཕྲད་ཟེར་རྒྱུ་དེ་སྟེར་རྒྱུ་མེད་གི། ད་ལྟ་རྣམ་དབྱེ་མ་རེད་དུ་གསུང་གི་ནི་རྒྱུ་མཚན་དེ་གི་རེད། ད་དགེ་རྒན་ཚོ་གི་ར་ཅིག་བརྡ་སྤྲོད་དེ་ལྟར་མང་ང་ཁྲིད་གོ་ནི་གནད། རྣམ་དབྱེ་བརྒྱད་པ་འབོད་པ་དེ་ཕྲད་རྣམ་དབྱེ་ཡིན་མིན་གྱི་རྩོད་པ་དེ་དེ་ནས་བྱུང་ནི་རེད། ད་རྒྱུ་མཚན་དེ་རེད་ཡ། དེ་ཡིན་རྒྱུ་ན་ད་འདི་ནས། དེ་རེད། ད་འདི་གོང་འོག་གཉིས་འཇོག་དགོས་ད། ཨ་ཧེ་ས་ཁེ་ཟེར་གོ་ནི་དེ་འཇོག་གོ། ད་འདི་ནི། འོ་དེ་ད་གོང་འོག་གཉིས་འཇོག་རྒྱུ་ཕྱག་ལེན་རེད་ཟེར་གོ་ནི་ད། ད་འདི་ནི། དེའི་སྤྱིར་བཏང་ཞེས་པ་ལ་སླར་མཚམས་སྦྱོར་བ་མ་ཡིན་ལ། དེ་ཡང་། ཀྱེ་གྲོགས་པོ་ཞེས་པ་ལྟ་བུའི་དམིགས་བསལ་གྱི་སྐབས་སུ་ཞེས་གསུངས་ན་ར་མཚམས་སྦྱར་རྒྱུ་ཡོད་ནོ། དེའི་དཔེ་བརྗོད་འབྲས་བུ་དང་། ཡ། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་ཁའི་སྲོག་གི་ཨེ་ཕྲལ། ཁ་སྲོག་མེད་དུ་བཅད་པའི་ཧ་ལ་འདིའི་མཚམས། འོ་ད་ཕ་རོལ་ན་ཨུ་དང་དབྱངས་སུ་གཏོང་དུས་ཚུ་རོལ་གྱི་ཨེ་དེ་ཨ་ཡ་ལ་བསྒྱུར་དགོས་པ། ཨེ་ཨ་ཡ་འོ་ཞེས་པའི་ཨེ་ཨ་ཡར་བསྒྱུར། ཡ་སྲོག་མེད་དུ་བཅད་པའི་ཧ་ལ་འདིའི་མཚམས། ཚིག་མཐའི་ཡ་བ་དག་ཡང་ན་དབྱིའོ་ཞེས་པའི་ཡ་ཡིག་དབྱི། ད་ཡ་ཡིག་དབྱི་སོང་དུས་ད་རྒྱུ་མཚན་བཤད་དགོས་ནི་རེད་ད། སྤྱིར་ན་འདི་རེད་དམ། འདིའི་སྐབས་སུ། དེ་དབྱངས་ཅན་མ་མ་ཕ་རོལ་ཏུ་ཡང་དག་པར་བརྗོད་ཁ་སྲོག་ནས་ཨ་ལ་དྲངས་འཇོག་རྒྱུ་མ་གཏོགས་བར་གི་ཡ་དག་དབྱི་སོང་དུས་སྤྱིར་བཏང་ཞེས་པ་ཡིན་ནི་གི་མཚམས་སྦྱོར་རྒྱུ་མེད་གི་དེ་བཞག་ནི་ར་ད། ད་འདིར་སྤྱིར་བཏང་ཁིར་སྐད་འདི་ཞེས་པ་མིན་པའི་དབང་དུ་བྱས་ན་ཨ་དང་ཨུ་འདུ་བ་ཨེ་ལ་བསྒྱུར་དགོས་ནི། ཨ་ཨུ་ལ་ཨེའོ་ཞེས་ཨ་དང་ཨུ་འདུ་བ་ཨེ་ལ་བསྒྱུར་དགོས། འདི་ད་ཧེ་ས་ཀེ་ཞེས་པ་ལྟ་བུའི་དམིགས་བསལ་གྱི་སྐབས་སུ་བར་གི་ཡ་དག་དབྱི་བཞག་ན་ར་ད་འདི་མཚམས་སྦྱར་རྒྱུ་ཡོད་གི། ད་མཚམས་མ་སྦྱར་ནི་ར་ད་མཚམས་སྦྱར་རྒྱུ། འོ་ད་ཨ་ཨུ་ལ་ཨེའོ་ཞེས་ཨ་དང་ཨུ་འདུ་བ་ཨེ་ལ་བསྒྱུར། འོ་ད་ཨེ་ལ་བསྒྱུར་བཞག་ད་གི་ད་དེ་དབྱངས་ཅན་མ་མ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཁ་སྲོག་ནས་ཨེ་ལ་དྲངས། འོ་ད་ཧེ་ས་ཀེ་དུ་ཟེར་གོ་ནི་དུ། ཀྱེ་གྲོགས་པོ་འདི་ཟེར་གོ་ནི་དུ། ད་ཀྱེ་གྲོགས་པོ་འདི་ད་ལྟ་ཨེ་འགྲིག་ཟེར་འགྲིག་གོ་ག། འོ་དེ་རེད། ཧེ་ས་ཀེ་དུ་ཟེར་གོ་ནི། ཧེ་ས་ཀེ་དུ། ད་འདིའི་ནང་ད་ཆི་ཟེར་དགོས་ནི་རེད་ཟེར་ན། འདི་ནས་ཁྱེད་ཆོས་རང་གི་དཔེ་ཆ་ཡིན་ན་མཆན་རྒྱག་དགོས་ཀྱི་ཟིག་ག། ད་སྤྱིར་བཏང་ཞེས་པ་ལ་སླར་མཚམས་སྦྱོར་བ་མ་རེད་ར། དམིགས་བསལ་གྱི་སྐབས་སུ་མཚམས་སྦྱར་རྒྱུ་ཡོད་ནི། ཨེ་ཨ་ཡ་འོ་ཞེས་མདོ་ཚིག་དུ་དྲངས་དགོས་ནི། ཨེ་ཨ་ཡ་འོ། སྤྱིར་ན་སྒྲ་གཞུང་དུ་དེ་མོ་ཟེར། སྔོན་གྱི་བླ་བྲང་གི་དཔེ་ཆ་ཚོ་ཚང་མ་སྒྲ་གི་དཔེ་ཆ་འདི་ད་ད་སྐབས་ཆོས་དེ་མོ་བྲིས་མེད་ཀི་ར། སྒྲ་གི་དཔེ་ཆ་དུ་ད་དཔེ་ཆ་དཔར་རིས་དེ་རྒྱས་ན་འདིའི་མཐའ་ཐིག་འདི། འདིའི་མཐའ་གི་ཕྱོགས་དུ་ཡ་མཚན་ཆེ་ཅན་དེ་མོ་འབྲི་ནི། འདི་དེ་གི་ད་མཆན་བརྒྱབ་པའི་ད་དེ་ད་མཁས་པ་ཚང་མ་གི་མཆན་བརྒྱབ་ནི་རེད་བ། སྒྲ་དེ་ཡིན་དམ་གི་མཆན་མ་བརྒྱབ་ན་མདོ་ཚིག་དུ་མི་དྲན་ནི། མཆན་བརྒྱབ་པའི་ད་དེ་དེ་ཡིན་ན་ད་སྐབས་ཨ་ཁུ་ཨོམ་ཆི་ར་འཇམ་དབྱངས་ལེགས་བཤད་རྒྱ་མཚོ་ཚང་གི་སྒྲ་མཆན་སྒྲ་གི་ནང་མཆན་བརྒྱབ་བཞག་ནི་དེ་ཚང་མ་ཕྱིར་ཕྱོགས་བསྒྲིགས་ཡེ་བཞག་ནི་དཔེ་ཆ་པོ་ཏི་ཡོད་ནི་རེད། ད་ད་སྒྲ་ཁིར་ཚང་གི་ཕྱག་དཔེ་གི་ནང་ནས་ད་མཆན་བརྒྱབ་བཞག་ནི་ཚང་མ་ཕྱིར་ཕྱོགས་བསྒྲིགས་ཡེ་བཞག་ནི་དེ་རེད་ཡ། ད་འདི་རིགས་ཆུང་ཨ་ཁུ་དེ་འདི་ཚང་གི་ཨ་ཁུ་ཤེས་རབ་ཚང་གི་དེ་ཚང་མ་ཕྱིར་ཕྱོགས་བསྒྲིགས་ཡེ་ད་དེ་ཁིར་ཚང་ཕྱག་བདེ་མོ་ཡ་མཚན་ཡིག་གཟུགས་ཡག་པ་ཡིན་ནི་དེ་དེ་ཡེ་ད་དེ། ད་ཅིག་ཤོག་མདའ་ཚད་མ་འདྲ་ན་ཡེ་ད་དེ་དཔར་རིས་དེ་བ་ར་དེ་ཡི་བཙོང་གོ་གི། ད་ད་སྐབས་འདི་དཔེ་ཆ་ཡོད་ལེའུ་ན་ར་ཐང་ར། འོ་ད་དེའི་རྒྱུ་མཚན་གི་རང་གི་དཔེ་ཆ་ཡིན་དེ་ཡིན་དམ་གི་འདི་མཆན་རྒྱག་དགོས་ཀྱི་དེ་མི་ཟེར། མཆན་གྱི་ངི་དཔེ་ཆ་དེ་དགེ་རྒན་ཚོས་འདི་ནས་དཔེ་ཆ་སྒྲ་ཁྲིད་གོ་དུས་མཆན་དེ་གཞན་ཉིད་གི་བྲིས་ཡེ་ད་དེ་རྗེས་ནས་ད་རང་གི་དཔེ་ཆ་ར་དེ་ཚོ་བསྡུར་ཡེ་ད་དེ་ཅ་དག་ཡེ་ད་དེ་ད་སུབ་རྒྱུ་མེད་ནས་སྣུམ་སྨྱུག་གི་བྲིས་ནས། སྔོན་ན་དགེ་རྒན་གི་ཁྲིད་གོ་དུས་ད་གཞན་སྣུམ་སྨྱུག་གི་བྲིས་བཞག་ན་རྗེས་ནས་ད་གི་ཙི་གི་ནོར་སོང་ནི་ན་ད་རྫ་མ་ཆོད་ནི་ན་དེ་མོ་ཡོད་ན། དེ་གི་འོར་སྐབས་སུབ་ས་མི་འཇོག་ནི་གི་ངི་དེ་ཡིན་ནི། སྤྱིར་ན་སྒྲ་འདི་དཔེ་ཆ་དེ་མཆན་རྒྱག་རྒྱུ་དེ་ངི་གི་ཕྱག་སྲོལ་ཟེར། དེ་མ་ཡིན་ན་སྒྲ་རི་མོ་སྒྲུབ་ཚུལ་མང་ང་ཟིག་དེ་མི་ཡོང་ནི་དེ་མིན། ད་གང་ལྟར་ན་ཧེ་ས་ཀེ་དུ་ཟེར་གོ་ནི་དེ་ཨེ་ཨ་ཡ་འོ་ཟེར་གོ་ནི། སྤྱིར་བཏང་ཞེས་པ་ཞེས་རྗེས་སུ་ཨེ་ཨ་ཡ་ལ་བསྒྱུར་དགོས་ནི་དེ་ཞིག་ག། འོ་དེ་ཡ་དེ་གི་ཧེ་ས་ཀེ་དུ་དུ་དུ་གྲུབ་འདུག་ཡ། དེ་གི་ད། ད་འདི་གྲུབ་གཟུགས་གཉིས་ཨེ་ཡོད་གི། གྲུབ་གཟུགས་གཉིས་གྲུབ་བོ་གི་ར་མེད་གི། འོ་ད་འདི་ཁེར་བོ་མི་མེད་ག་དེ། འོ་ད་དེ་སྤྱིར་བཏང་ཞེས་ཡི་རྗེས་སུ་མཚམས་སྦྱར་རྒྱུ་ཡོད་ནོ་དེ། དེ་གི་ད་ཨེད་ཨོད་དག་ལས་ཨད་འོ་ཟེར་གོ་ནོ་དེ། ད་དེ་སྒྲུབ་རྒྱུ། ཚིག་མཐར་གནས་པའི་ཨེ་ཡིག་དང་ཨོ་ཡིག་ལས་ཕ་རོལ་ཨ་ཡིག་དབྱེ་བར་བྱ་སྟེ། ད་ཚུ་རོལ་ན་ཨ་འགྲེང་བུ་ཨེ་ཟེར་ར། ཨ་ན་རོ་ཨོ་ན་ན་དེ་མོ་ཡོད་རྒྱུ་ཡིན་ན། ཨེ་ཨོ། ད་ཕ་རོལ་གི་ཨ་དེ་ཕ་རོལ་གི་ཨ་དེ་ཨ་ཐུང་ངུ་ཟིག་ཡིན་རྒྱུ་ན་དེ་ཞེས་བཞག་ན་ཆོག་ཟེར་གོ་ནོ་ཡ། ད་དེ་དེ་ལྟ་བུའི་རི་མོ་སྒྲུབ་ཚུལ་གི་ཆོ་ག་ཟེར་ནོ། ཨེ་ཨོད་དག་ལས་ཨད་འོ་ཟེར་གོ་ནོ་དེ། ཡ་ད་ཅི་ཡང་འདི་ངོ་འགྲིག་གོ། དེ་དུས་ཚོད་ཀྱི་ཙི་གེ་མ་གི་མ་རི་མོ་འདི་ཁུར་ཁུར་ཡི་ད་དེ་སྒྲུབ་པའི་འདི་ཡི་ངོ་མ་ཧན་འཇོག་རྒྱུ་ན་ད་སྒྲ་མི་ཤེས་རྒྱུ་ད་སྲིད་རྒྱུ་མ་རེད། ད་རི་མོ་སྒྲུབ་ཚུལ་ད་ཆ་ཚང་ཤེས་འཇོག་རྒྱུ་རེད་ད། འོ་དེ་རེད། དེ་རྣམས་ཀྱི་སྐད་དོད་དེ་ཞེས་པའི་རྟགས་བྱུང་། ད་དེ་རྣམས་འདིར་བཀོད་ནི་ཐབས་ནས་ཀྱི་རྟེན་དང་། ད་གི་འདིར་གྱི་སྐད་དོད་ཨ་ཏྲ་ཞེས་པའི་ཚིག་གྲོགས་བྱུང་། འདི་གོང་གི་གཉིས་དགོས་ནི་མ་རེད། འོ་ད་ཐང་ད་ཐམ་གི་དུ་མ་གཏོགས་འདི་གོང་གི་གཉིས་དགོས་ནི་མ་རེད། འོ་དེ་རེད། དེ་རྣམས་ཀྱི་སྐད་དོད་དེ་ཞེས་པའི་རྟགས་བྱུང་དུ། དུ་བྱས་དང་ཚིག་མཐའི་ཡག་པ་དང་ཡང་ན་དབྱེ་བ་ཅིག་སྟེ། ཡ་ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་དེའི་སྲོག་གི་ཨེ་ཕྲལ། ཨ་ད་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚན། ཨེད་ཨོད་དག་ལས་ཨད་འོ་ཟེར་གོ་ནོ་དེ་རེད་ཡ། ད་ཨེད་ཨོད་དག་ལས་ཨད་འོ་ཟེར་གོ་ནོ་དེ་རེད། ཚིག་མཐར་གནས་པའི་ཨེ་ཡིག་དང་ཨོ་ཡིག་ལས་ཕ་རོལ་གྱི་ཨ་ཡིག་དབྱེ་དགོས་གི་ཟེར་གོ་ནོ། ད་འདི་ཚིག་མཐའ་ལ་གནས་པའི་ཨེ་ཡིག་དེ་ཡོད་དུས། ད་ཚུ་རོལ་ན་ཕ་རོལ་གི་ཨ་འདི་ཕྱེ་ཡ་ཐོངས་ཟེར་གོ་ནི་རེད་ཡ། ད་དེ་མདོ་གཞན་པ་སྒྲུབ་བྱེད་ཡོད་ནི་མ་རེད། ཨེ་ཨ་ཡ་འོ་ཟེར་གྱི་ཨོ་ཨ་བ་འོ་ཟེར་གྱི་ནི་དེ་མིན་དུ་སྒྲུབ་རྒྱུ་མ་རེད། འདི་ནི་འདི་ཚིག་མཐར་གནས་པ་ཡིན་ཟེར་གོ། དེ་རྣམས་ཟེར་གོ་ནོ་འདི་ཚིག་མཐར་གནས་པ་རེད། དེས་ན་སྤྱིར་བཏང་ཡིན་ན་འདི་རེད། འདི་ཕ་རོལ་ན་ཨེ་བཟོ་ཨ་ཡང་བཟོ་ན་འདི་ཨེ་འདི་ཨེ་ཨ་ཡ་ལ་བསྒྱུར་དགོས་ག། ཨེ་ཨ་ཡ་ལ་བསྒྱུར་དགོས་ག་ན་འདི་ཚིག་མཐར་གནས་པ་ཡིན་ནི་གི་ཨེ་ཨ་ཡ་ལ་མི་བསྒྱུར་ར། ད་འདི་ཨེ་ཨོད་དག་ལས་ཨད་འོ་ཞེས་ཨ་ཡིག་དབྱེ་རྒྱུ། ཡ། ཨེད་ཨོད་དག་ལས་ཨད་འོ་ཞེས་ཨ་ཡིག་དབྱེ། འོ་ད་འདི་ཡིན་བཞག་ན། ད་འདི་དཔེ་ཆ་ལ་ལ་ཚོའི་ནང་ང་དེ་ཨ་ཞེས་པའི་མཚན་མར་པཱ་ལི་ཏའི་མཚན་མ་བྲིས་ཟེར་གྱི་ན་དེ་མོ་གི་དེ་གི་ཚིག་ཟིག་འདོན་གི་འདོན་གི་ར། འདི་བླ་བྲང་གི་ཁྲིད་རྒྱུན་འདི་དེ་མོ་ཡེ་ད་དེ་རྒྱང་རིང་པོར་འབོད་པའི་གྲལ་ལ་པཱ་ལི་ཏའོ། ད་མར་ནང་གི་མདོ་ཚིག་དེ་ཡར་ར་དྲངས་ཡེ་དེ་རྒྱང་རིང་པོར་འབོད་པའི་གྲལ་ལ་པཱ་ལི་ཏའོ་ཞེས་པའི་པཱ་ལི་ཏའི་མཚན་མ་བྲིས། འོ་འདི་བྲིས་དེ་རེད། ད་ཉ་ཕྱིར་ལོག་ཀྱང་པཱ་ལི་ཏའི་མཚན་མ་པཱ་ལི་ཏའི་མཚན་མ་པཱ་ལི་ཏའི་རྟགས་བཞིན་འདྲ་ཟེར་གི། པཱ་ལི་ཏའི་མཚན་མ་བྲིས་ར་ཟེར་གི། ད་གང་ལྟར་ན་འདི་དེ་རེད། ད་འདིའི་ནང་ནས་འོ་དེ་རེད། ད་དེ་པཱ་ལི་ཏའི་མཚན་མ་དེ་བྲིས་སོང་ལ། ད་དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་སྲོག་མེད་ཨེ་ལ་དྲངས། སྔ་ན་ཁུར་གི་ད་སྲོག་ཏུ་ཕྲལ་རེད། ད་དེ་ཧར་ནང་གི་ཨ་དག་དབྱེ་རྒྱུའི་ཆེད་ད་ཕྲལ་རེད། ད་དེ་ད་གི་ད་པ་འདི་དེ་རྣམས་འདིར་ཟེར་གོ་ནི་འབོད་གོ་ནི་རེད། ཁྱེད་ཆོ་འདི་ཤོག་ར་ཟེར་གོ་ནི་ཧ་ར་འབོད་གོ་ནི། ད་ཨ་རོ་ཁྱེད་ཆོ་འདི་ཤོག་ཟེར་གོ་ནི་འབོད་པའི་སྒྲ་བཟོ་ནི་རེད། འབོད་པའི་སྒྲ་བཟོ་ནི་གི་ད་འདི་རྒྱང་རིང་བོར་འབོད་པའི་གྲལ་ལ་པཱ་ལི་ཏའོ་ཟེར་གོ་ནི། པཱ་ལི་ཏའི་རྟགས་འདི་འབོད་སྤྱད་ད་པཱ་ལི་ཏའི་རྟགས་དེ་བཞིན་དེ་མིང་ཙམ་གསུམ་གི་ཡིན་ན་ཀློག་དགོས་རྒྱུ་གི་དེ་མི་ལེན་འདི་ཡ། དེ་ད་དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཡོད་རོ་ཞེས་ད་སྲོག་མེད་ཨེ་ལ་དྲངས་སོང་ད། ད་འདི་ནི་ཆི་ཟེར་གོ་ཟེར་དུས་ད་ཁུར་གི་གྲིབ་གཟུགས་དེ་ཆི་ཟེར། ད་འདི་ཀྱང་ཀློག་རྒྱུ་ནི་མ་རེད། ཡི་གེ་འདོན་རྒྱུ་ནི་དེ་སྒྲ་ཟེར་གོ་ནི་དེ། དེ་ཟེར་གོ་ནི་དེ་ད་མིང་ཙམ་གསུམ་གི་ཡིན་ན་ཀློག་རྒྱུ་ན་ནི་ཡུན་རིང་བོ་ཟེར། འདི་ཀི་རེ་སྒྲ་ཀློག་རྒྱུ་ནི་མ་རེད། ཡུན་ཚད་མཚོན་པའི་དེ་གི་རྟགས་ཟེར། འོ་ད་རྒྱང་རིང་བོར་འབོད་པའི་གྲལ་ལ་པཱ་ལི་ཏའི་རྟགས་བཞིན། ཡང་ན་རྒྱང་རིང་བོར་འབོད་པའི་གྲལ་ལ་པཱ་ལི་ཏའི་མཚན་མ་བཞིན་ཟེར་གོ་ནི་དེ་དེ་ཤེས་པ། འོ་དེ་ད་དེ་དེ་རྣམས་ཀྱི་སྐད་དོད་དེ་ཞེས་པའི་རྟགས་བཞག། འདིར་གྱི་སྐད་དོད་ཨ་ཏྲ་ཞེས་པའི་ཚིག་གྲོགས་བཞག། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་དེའི་སྲོག་གི་ཨེ་ཕྲལ། ད་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚན། དེ་ཨེད་ཨོད་དག་ལས་ཨད་འོ་ཞེས་པའི་ཨ་ཡིག་དབྱེ། དེ་གི་རྒྱང་རིང་བོར་འབོད་པའི་གྲལ་ལ་པཱ་ལི་ཏའོ་ཞེས་པཱ་ལི་ཏའི་རྟགས་བཞིན། དེ་གི་དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་སྲོག་མེད་ཨེ་ལ་དྲངས་སོང་དུས་ད་དེ་སྒྲ་ཟེར་གོ་ནི་དེ། ད་ཆི་ག་ད་རི་མོ་སྒྲུབ་ཚུལ་དེ། འོ་འདི་ཐུན་མོང་མ་ཡིན་པའི་ཁུར་གི་སྒྲུབ་སྟངས་ཟིག། འོ་ད་དེ་རྣམས་འདིར་ཟེར་གོ་ནོ་དེ་རྒྱང་རིང་བོར་འབོད་པའི་གྲལ་ལ་པཱ་ལི་ཏའི་འདི་རྟགས་འདི་བཞིན་གོ། རང་གི་དཔེ་ཆ་ཡིན་གྱི་ན་དེའི་མདོ་ཚིག་དེ་མཚམས་དེ་འབྲི་དགོས་གི། དེ་ཤེས་ག། འོ་དེ་ཨ་ཏྲ་ཞེས་པ་ལ་ད་དེ་སྒྲ་ཟེར་གོ་ནོ་དེ་གྲུབ་སོང་། ཡ་དེ་གི་ད་མཁས་པའི་སྐད་དོད་འབྲི་ཡ། ད་མཁས་པའི་སྐད་དོད་པ་ཏྲོ་ཞེས་པའི་རྟགས་བཞག། འོ་དེ། དེ་གི་ད་ཨ་ན་མ་ན་རེད། འདིར་གྱི་སྐད་དོད་ཨ་ཏྲ་ཞེས་པའི་ཚིག་གྲོགས་བཞག། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་ཏྲའི་སྲོག་གི་ཨོ་ཕྲལ། སྐྲ་སྲོག་མེད་དུ་སྐྱེ་བའི་ཧ་ལམ་དེའི་མཚན། ཨོ་ད་སྤྱིར་ན་འདི་ཡིན་གྱི་ན་ཆི་དེ་རེད། ཨོ་ཨ་ཝ་འོ་ཟེར་གོ་ནོ་དེ་སྒྲུབ་ན་ཆོག་ནི། ཨོ་ཕ་རོལ་ན་དབྱངས་བཟོ་ན་ཚུ་རོལ་གི་ཡི་གེ་འདི་ཨ་ཝ་ལ་བསྒྱུར་ན་ཆོག་ནི། འདི་ཚིག་མཐའ་ཡིན་ཟེར་གོ་ནི། ད་དེའི་རྒྱུ་མཚན་གི་དེ་ཨོ་ཨ་ཝ་མ་བསྒྱུར་ར་ད་དེ། ཨིད་ཨུད་དག་ལས་ཨ་དུ་ཨོ་ཞེས་པའི་ཨ་ཡིག་དབྱི། ད་འདི་ཚུ་རོལ་ན་ཨེ་དང་ཨོ་ཡོད་རྒྱུ་ན་ཕ་རོལ་གི་དབྱངས་དེ་ཡིན་ད་མིན་གི་དབྱངས་ཐུང་ངུ་ཟིག་དགོས་ནི་རེད་གོ། ཨ་ཐུང་ངུ་ཟིག་དགོས། ཨ་ཐུང་ངུ་མིན་ན་དབྱི་བའི་ཆོ་ག་མེད་ནི་རེད་ཟེར། ཨོ་ད་ཨོ་དེ་རེད། ཨིད་ཨུད་དག་ལས་ཨ་དུ་ཨོ་ཞེས་པའི་ཨ་ཡིག་དབྱི། རྒྱང་རིང་བོར་འབོད་པའི་གྲུ་ལ་པ་ལི་ལྟ་བུ་ཞེས་པའི་པ་ལི་དེའི་རྟགས་བྱིན། ཨོ་ད། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཅ་སྲོག་མེད་ཨོ་ལ་དྲངས། ཨོ་ད། པ་ཏྲོ་ཏྲ་ཟེར་གོ་ནོ་དེ། པ་ཏྲོ་ཏྲ། པ་ཏྲོ་དེ་ཧ་ར་དབྱངས་རིང་ཟེར་གོ་ནོ་མ་གཏོགས་མ་བོ་དེ། ད་པ་ཏྲོ་ཏྲ་ཟེར་གོ་ནོ་མཁས་པ་འདིར་ཟེར་གོ་ནོ། འདི་མཁས་པ་འདི་ཟེར་གོ་ནོ་མ་རེད་གོ། འདིར་ཟེར་གོ་ནོ་གོ་རྒྱུ་འདུག་གོ་ནི་རེད། འདིར་ཟེར་གོ་དེ་འདིར་ཕེབས་དེ་ཧ་ར་འབོད་འོ་ཡི་ད་དེ། ཨ་རོ་མཁས་པ་ཁྱོད་འདིར་ཤོག་ར་ཟེར་གོ་ནོ་སྐད་ཆ་དེ་རེད། དེ་མ་གཏོགས་མཁས་པ་འདི་ཟེར་ད་དེ་ཧ་ར་མཛུབ་མོ་བཙུགས་གོ་ནི་མ། ཚུར་ར་འབོད་པའི་སྒྲ་ཡོད་གོ་ནི་རེད། དེ་གི་ད་རྒྱང་རིང་བོར་འབོད་པའི་གྲུ་ལ་པ་ལི་ལྟ་བུ་ཞེས་དེ་མདོ་ཚིག་འདི་ཡོང་དགོས་ནི་རྒྱུ་མཚན་དེ་གི་ཡིན་གོ། ད་དེ་གི་ད་འདྲ་བའི་ཡི་གེ་འདུ་བ་ལ་རིང་བོ་ད་དེ་སྔོན་ན་ཅིག་བཤད་ནི་རེད། ད་འདྲ་འདུ་ཡི་གོ་ནི་དེ། འདྲ་བའི་ཡི་གེ་རྣམས་ཀྱི་ཕ་རོལ་འདྲ་བའི་ཡི་གེ་དང་འདུ་བ་ལ་རིང་བོར་འགྱུར་ཏེ་གསུང་གོ་ནི་དེ། དེ་གི་ད་འདི། ད་འདི། ཤར་དུ་ཟེར་གོ། འདི་ད་ཆི་ཟིག་གི་དད་པ་ཅན་ཟེར་གོ་ནོ་དེ་རེད། དད་པ་ཅན་གྱི་སྐད་དོད་ལ་ཤར་དུ་ཟེར་གོ། ཤར་དུ་གི་དུ་འདི། སྒྲ་གཅན་དཔྱིད་ཀྱི་དགའ་སྟོན་ཅན་པོ་དེ། འདི་རིང་ཆ་འདིའི་ནང་རིང་ཆ་ཡོད་ནོ་དེ་མ་དག་ཟིག་བསམ་གི་ཟེར། ད་ཁྱེད་ཆོ་དཔེ་ཆ་ཡོད་ས་ཡོད་ན་ཁྱེད་ཆོ་འོར་གི་ལྟོས་ར། འདི་རིང་ཆ་ཡོད་ནོ་ཁེ་རེ་མ་དག་ཟིག་བསམ་གོ་ནོ་རྒྱུ་མཚན་ཆི་ཟིག་གི་རེད་ཟེར་དུས། ཁིར་གི་འདྲ་འདུ་ཡི་གོ་དུས། འདྲ་འདུ་ཡི་གོ་ན་ད་ཚུ་རོལ་གི་དབྱངས་ལྟར་ཨ་ཐུང་ངུ་ཟིག་ཡིན་དགོས་རྒྱུ། ཕ་རོལ་གི་དབྱངས་ལྟར་ཨ་ཐུང་ངུ་ཟིག་ཡིན་དགོས་རྒྱུ་རེད། དེས་ན་འདིའི་ནང་རིང་ཆ་ཟིག་བུད་ཡོང་ཟིག་ད་མ་དག་ནི་ཡིན་རྒྱུ་རེད་དུ་བསམ་གྱི་བསམ་པ་དེ་ཡོང་ཟིག་ཁག་མེད་ཀི་ར། སྤྱིར་ན་དེ་དོགས་པ་དེ་ཡི་དགོས་ནི་མ་རེད། ཨ་རིང་ཆ་ཅན་དང་ཨ་ཐུང་ངུ་གཉིས་ཀ་འདྲ་འདུ་ཡིན་ན་ཆོག་ནི་རེད། གཉིས་ཀ་རིང་ཆ་ཅན་ཡིན་ན་ཆོག་ནི། གཉིས་ཀ་ཐུང་ངུ་ཡིན་ན་ཆོག་ནི། གང་ཡིན་ན་དེ་འདྲ་འདུ་ཟེར་གོ་ནོ་དེ་དེའི་ནང་ཆ་ཚིག་གོ་རྒྱུ་ཡོད་ནི། དེའི་རྒྱུ་མཚན་གི་འདི་ནི་དད་པ་ཅན་གྱི་སྐད་དོད་ལ་ཤར་དུ་ཟེར་གོ་ནོ། ཤར་དུ་གི་དུ་ལ་རིང་ཆ་བླ་བྲང་གི་དཔེ་ཆ་འདིའི་ནང་ཡོད་ནོ་དེ་ཁེ་རེ་དོགས་པ་སྐྱེ་མི་དགོས་ས་ཟེར། དེ་ཞིག་ངོ་དེ་དེ་དགེ་རྒན་ཚུལ་ཁྲིམས་བཟང་གི་དཔེ་ཆའི་ནང་ཁེ་རེ་འདི་དོགས་པ་སྐྱེ་དགོས་གསུངས་མེད་ནོ་དེ་རེད། དེ་ཅི་ན་དོགས་པ་སྐྱེ་དགོས་ས་ཟིག་མ་རེད། སྒྲ་གཅན་དཔྱིད་ཀྱི་དགའ་སྟོན་གི་ནང་དོགས་པ་ཡོད་གི་ཟིག་ཡོད་གི་རེད། དེ་དོགས་པ་མི་དགོས། ཁིར་གེ་དོགས་པ་འཁྲི་གཞི་ཡོང་ས་བོའི་འབྱུང་ཁུངས་དེ་རེད། དེ་ཞིག་གི་རེད། ཡ་དེ་ཡ་དེ་ན་ད་དེ་རེད། དད་པ་ཅན་གྱི་སྐད་དོད་ཤར་དུ་ཞེས་པའི་རྟགས་ཞོག་འདི་མིན་འདི་ར་ད། ཨོ་ད་འདི། ཡིན་རྒྱུ་ད་ཤ་ཤར། ཤ་ད་གི་ར་ད། ད་ཤ་ར་ད་ཟེར་གོ་ནི་ཡིན་རྒྱུ། ཤ་ར་ད་རྡི་ཟེར་གོ་ནི་དེ་རེད། ད་ད་ཅི་བོད་སྐད་གི་ལག་དེ་ཤར་རྡི་ཟེར་གོ་ནི་འདི། ཡ་དེ་དེ་ཆི་དེ་རེད། དད་པ་ཅན་ཟེར་གོ་ནི་དེ་དེའི་དོན་དག་རེད། ད་གི་ད་གི་ད་འདིར་ཅིག་སྐད་དོད་འཇོག་དགོས་ག་འོ་ད་རེད། འོ་དེ། འདིར་ཅིག་སྐད་དོད་ཨ་ཏྲ་ཞེས་པའི་ཚིག་གྲོགས་ཞོག་འོ། ད་ཀ་ལ་བ་ལི། འོ་ཤ། འདིར་འདི་ཞབས་ཀྱུ་ན་ཤར་ད་ཟེར་དགོས་ནི་ཡོད། ཞབས་ཀྱུ་མེད་ཀ་འོ་དེ་རིང་ཆ་ཡོད་ནོ་མ་གཏོགས་མེད་གི། ཞབས་ཀྱུ་མེད། འོ་དེ་ད་ཚོ་བཤད་ནོ་དེ་རེད། ཞབས་ཀྱུ་བསྟན་འཇོག་ནི་མ་འདྲ་འདི་ཡོད། ད་ཀ་ལ་བ་ལི་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་དིའི་སྲོག་གི་ཨ་ཕྲལ། ད་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚན། ད་ངི་ད་སུ་བ་ཅིག་བཤད་གི་འདུག་རྒྱུ་འདི་རེད། འདི་ཞིག་ག་ཅིག་གོ། འདི་རེད། འདི་རིང་ཆ་ཡོད་གི། འདི་རིང་ཆ་མེད་ག་དེ་ཡིན་ན་དེ་གཉིས་ཀ་འདྲ་འདུ་ཡོད་ཀྱི་མེད་ག་མི་འདྲ་ག་ཟེར་ན་འདྲ་ནི་རེད་ཡ། ཡིན་ཚད་གི་མ་འདྲ་ནོ་མ་གཏོགས་ཁིར་གི་དབྱངས་ཀྱི་ཆ་ནས་ཨ་ཡིན་པ་འདྲ་ནི། དེ་གི་ད་འདྲ་འདུ་ཡིན་ནི་རེད། དེ་གི་དཔྱིད་ཀྱི་དགའ་སྟོན་གི་ནང་ང་ཟེར་གོ་ནོ་དེ་འདི་ད་རིང་ཆ་ཡོད་པ་མ་དག་སྙམ་ཟེར་གོ་ནོ་དེ་ད་འདྲ་འདུ་ཡིན་ས་མི་འཇོག་གི་མི། འདི་རིང་ཆ་རེད། འདི་རིང་ཆ་མ་རེད་ཡ་དེ་བསམ་ཟེར། དེ་དེ་ལྟ་བུའི་ཆོ་ག་སྒྲུབ་རྒྱུ་མང་ཡོད་ནི་རེད། དེ་གི་ད་འདི་རིང་ཆ་ཡོད་ནི་དག་གི་ཟེར་གོ་ནི་དེ་ཤེས་ཡ། འོ་ད་འདྲ་བའི་ཡི་གེ་འདུ་བ་ལ་རིང་བོ་ཞེས་ཨ་དང་ཨ་འདུས་ཨ་རིང་ཆ་ཅན་དུ་གྱུར། ཨ་གཅིག་གསུམ་འཇོག་རྒྱུ་མ་གཏོགས་མེད་གི། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་སྲོག་མེད་ཨ་ལ་དྲངས། ད་ཤ་ད་ཏྲ་ཟེར་གོ་ནི་ཨ་ཟེར་ལང་བཟུང་ནི་མ་གཏོགས་མེད་གི། ད་འདྲ་བའི་ཡི་གེ་འདུ་བ་ལ་རིང་བོ་ཟེར་གོ་ནི་དེ་རེད། ད་འདི་ནང་དད་ཅན་འདིར་ཟེར། ད་དད་པ་ཅན་གྱི་སྐད་དོད་ལ་ཤར་ད་ཟེར་ཟེར་ཡ། ད་ཤར་ད་ཟེར་ཟེར། ཡ་ད་ཙ་གི་ཙི་གི་རེ་ཤེས་སོང་ན་ཧྲ་གི་མོ། དེ་གི་ད་ཡང་ཁ་རྩང་ཅིག་སྒྲུབ་ཚར་ནི་ཟིག་གི་སྐད་དོད་ཟིག་ཡོད་གི། གཞུའི་སྐད་དོད་འདར་དུ་ཞུ་བའི་རྟགས་ཞོག་ཟེར་གོ་ནི་དེ་ཡ། ད་འདི། རང་དེ། ང་འདི་ར་རང་ཆ་ཅན་འདི་ར་མོ་ཁིར་ཁི་དེ་ཅིག་དེ་མི་ཟ་འདི། འོ་དེ་རེད། ད་ཞོ་འདི་ཟེར་གོ་ནི། ད་དང་ད་ཞོ་ལོངས་ཤིག་ཟེར་གྱི་མ་རེད། ཞོ་འདི་ཟེར། ད་དེ་འདི་འདྲ་ཉེ་ཚིག་ཅན་པོ་དེ་སྦྱར་རྒྱུ་ཡིན། ཡ་གཞུའི་སྐད་དོད་འདར་དུ་ཞུ་བའི་རྟགས་ཞོག། འོ་དེ་འདིའི་སྐད་དོད་ཨུ་ཧ་ཞུ་བའི་ཚིག་གྲོགས་ཞོག། ཀ་ལ་བ་ལས་རིམ་པ་ལས་མ་འདུས་ཡ་ཁྲ་རུ་བྱ་འོ་ཞུ་བའི་ཟློས་སྲོག་གི་ཨུ་ཕྲད། སྒྲ་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚམས། ད་འདིར་ཡང་འདི་ཡིན་ཁ་ཅེ་ན་ཨ་ཚིག་ཨུ་རང་ཆ་ཅན་འདི་ར་རང་ཆ་མེད་ས་གཉིས་རེད། ཡིན་ན་ར་འདྲ་འདུས་ཀྱི། འདྲ་བའི་ཡི་གེ་འདུས་པ་ལ་རིང་བོ་ཨུ་ཞེས་པའི་ཨུ་དང་ཨུ་འདུས་པ་ཨུ་རང་ཆ་ཅན་དུ་གྱུར། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་སྒྲ་སྲོག་མེད་ཨུ་ལ་དྲངས། འོ་ད་འདར་དུ་ཧ་ཟེར་གོ་ནི་དེ། འདར་དུ་ཧ་ཟེར་ན་ཞོ་འདི་ཟེར་གོ་ནི་དེའི་དོན་དག་ཡིན་འདི་ཡ། དེ་འདར་དུ་ཧ་ཟེར་གོ་གི། ཡ། དེ་གི་ད་འདིའི་ནང་ཁྱེད་ཆོས་དཔེ་ཆ་སྣ་རིང་ཡིན་གྱི་ན་དེ་གསུང་གོ་ག། དེ་གི་སོགས་སོ་ཟེར། དེ་གི་སྤྱིར་བཏང་བསྟན་བཅོས་ངེས་པ་ལ་བྱེ་བྲག་སྟོབས་དང་ལྡན་པར་འགྱུར། ཕྱི་མའི་སྔ་མ་འཇོམས་པ་ཡང་མང་དུ་འབྱུང་སྟེ་འདི་ལ་ལྟོས་ཞེས་གོང་གི་དེ་གི་དབྱངས་ལ་ཨུ་ཡ་བོ་ཞེས་པ་ལ་སོགས་པ་ལས་འོག་མ་འདི་སྟོབས་དང་ལྡན་པ་དེ་གི་ལྟ་བུའོ་གསུང་གི་ནི། འོག་མ་འདི་སྟོབས་དང་ལྡན་པར་བྱས་པ་རེད། དེ་མིན་གྱི་ན་ད་ལྟ་འདི་ནས་ཡོང་གི་འདི་འདི་ཨུ་ཟེར། འདི་ཨ་འདི་ཨུ་ཟེར་བ་འདི་ཕ་རོལ་ལ་དབྱངས་སུ་གཏོང་འདི་ཨུ་འདི་ཨུ་ཡ་བོ་ཞེས་ཨུ་ཡ་ལ་བསྒྱུར་གྱི་ན་ནི། ཨེ་ཟེར་གྱི་ན་ཨེ་ཨ་ཡ་བོ་ཞེས་ཨེ་ཨ་ཡ་ལ་བསྒྱུར་གྱི་ན་དེ་མི་ཡོད་ཀ། དེ་མི་མེད་གོ་ནོ་ཅི་དེ། སྔོན་མ་བོ་འདི་དབང་ཆ་མ་ཡོད། ད་དེ་གཞུག་མ་བོ་འདི་དབང་ཆ་ཆེ་སོང་ཟེར་གོ་ནི་རེད། ད་ཡོད་ཀ། ཡིན་རྒྱུ་འདི་དབང་ཆ་ཆེ་དགོས་གི་ར། འདི་མ་ཆེ་འདི་དབང་ཆ་ཆེ་སོང་ཟེར་དེ་མི་ཡོད་གི། ང་ཅི་ཅོག་གཏམ་རྒྱུད་དུ་བཤད་དྲ། དེ་ང་ཅུ་དེ་དེ་རྔ་བའི་ས་ཆ་ཟེར་ཨ་ཁུ་ཟེར་ར་དགེ་རིགས་ཟེར་ཉ་ཡོང་ཡོད་ད་ཟེར། དེ་གི་གཉིས་ཀ་རྒྱ་ནང་འགྱོ་རྒྱག་ཉིན་ཟེར། དེ་གི་མགོ་ལོག་ས་ཟིག་ནས་ཡོང་ཟེར། རྔ་བ་ནས་ཁང་བ་ཉོས་ཟེར། དེ་ཨ་ཁུ་བླ་མ་ཆེ་བོ་དེ་རྒྱ་སྐད་གཏན་ནས་མི་ཤེས་ནི་དེ་མིན་ཟེར། དགེ་རིགས་དེ་རྒྱ་སྐད་ཤེས་ནི་དེ་མིན་ཟེར། དེ་གི་ད་ཁྱོད་ཁུ་ཆོ་གྲྭ་བ་ཆེ་ད་ཟེར། ད་སྙིང་རྗེ་ན་ན་ཡི་དེ་དེ་གྲྭ་བ་ཆེ་དེ་གཉིས་ཀ་རྒྱ་ནང་སོང་ཡི་དེ་དེ་བླ་མའི་ལག་སྒོར་མོ་རེ་ཙི་གེ་རེ་ཡོང་ཡི། ད་དེ་ཕྱིར་ར་ཡོང་ཡི་སྒོར་མོ་ཁྲི་15་ཅན་དེ་གི་ཁང་བ་ཟིག་ཉོས་ཡི། བླ་མ་ཁང་བའི་ནང་ནས་ད་དེ་གྲྭ་བ་ཁང་ར་ནང་ཁང་ཆུང་ཟིག་ལས་དེའི་ནང་འདི་ག་ཅིག་གཉིས་ཀ་དེ་ཡི་བསྡད་ཟེར་ད། དེ་གི་ད་བྱེ་བྲག་སྟོབས་དང་ལྡན་པར་འགྱུར་ཟེར་གོ་ནི་དེ་མིན། དེ་གི་ཡུན་ཟིག་འགོར་རི་ད་ལོ་གཅིག་གཉིས་ཟིག་འགོར་རི་དེ་དེ་བླ་མ་ཅིག་སྒོར་མོ་ཟིག་གི་ཅིག་མ་འདང་ཁིར་གཉིས་ཁ་བརྡ་ཡི་ད་དེ་ཧའོ་ཁོའི་ཁང་བ་འདི་བཙོང་ས་ཟིག་ཆེ་གི་ཁྲི་25་ཁུག་འགྱོ་རྒྱུ་ན་ད་འདི་ཁང་བ་འདི་བཙོང་འཇོག་པ་ར་ཤི་རེ་གོ་དེ་བཙོང་ས་མི་ཆེ་གི་ཟེར། དེ་ཡིན་དགེ་རིགས་གི་དེ་གོ་སོང་ཡི། ཉིན་ཅིག་དེ་བླ་མ་ས་ཡོང་ཡིན་ད་དེ་ཁྱོས་ཞིང་བའི་སྟེང་སྒོར་མོ་ཁྲི་25་རྒྱབ་བཞག་འོ་ཁོའི་ཁང་བ་ཁོས་ཉོ་རྒྱུ་ཡིན། དེ་དེ་ད་ཁིར་གི་རྒྱ་སྐད་ཙིག་ཤེས་ནོ་སྦྱིན་བདག་ཁིར་གི་མང་གི་ཟེར་གོ་སྐད་དོན་ཅི། ད་ད་དེ་ཡི་བླ་མའི་ར་ཁིར་གི་ཡིད་ཚིམ་སོང་ཟེར། ཁང་བའི་ནང་ནས་ཁང་བ་བཙོང་སོང་ཟ། ད་བྱེ་བྲག་སྟོབས་དང་ལྡན་པར་འགྱུར་ཟེར་གོ་ནི། ད་དེའི་ཕྱིར་ཉིན་ཉི་མ་གཟའ་འཁོར་གཅིག་གི་རྗེས་ཟིག་ནས་ཆི་ཟེར་གོ་གི་ཟེར་ཏེ། བླ་མ་སོང་ཡི་ར་ནང་མ་ར་དཔར་ཡི་ད་དེ། དགེ་རིགས་ཡ་ར་སོང་ཁང་བའི་ནང་ད་ཟོ་གི་ཟེར་གོ། ད་ཁིར་ཉ་སྒོར་མོ་ཡོད་མེད་ཆ་སོང་། སྤྱིར་བཏང་གི་དགེ་རིགས་ར་ནང་འདུག་ནོ་རེད་ར། ད་སྒོར་མོ་ཡོད་སོང་བས་དགེ་རིགས་ཁྱིམ་མ་ད་དེ། ད་བླ་མ་མ་ནང་ར་ནང་ད་དེ་གཉིས་ཀའི་གོ་ས་བརྗེས་བཞག་གོ་གི་ཟེར་གོ་གི། ཨོ་ད་ད་ངོ་མ་གི་སྒོར་མོ་དེ་དེ་མོ་དགོས་རྐྱེན་འདྲ་ན་དེ་མོ་ཟེར། ད་འདི་ནས་བཤད་གོ་ནོ་འདི། འདི་སྤྱིར་བཏང་གི་ཨུ་དེ་དབྱངས་ཕ་རོལ་ན་མཐོང་ན་ཨེ་ཨ་ཡ་བོ་འདྲ་ན་དེ་མོ་བསྒྱུར་རྒྱུ་ཡོད་གི་ར། བྱེ་བྲག་སྟོབས་དང་ལྡན་པར་འགྱུར། འོག་མ་བོ་འདི་སྟོབས་ནུས་པ་འདྲ་ནོ་ཆེ་སོང་ཡི་ད་དེ་ད་ཨེ་ཨ་ཡ་ལ་མ་བསྒྱུར་ར་འདྲ་འདུས་ཡི་སོང་ནི་རེད། དེ་གསུང་གི་ནི་རེད་ཡིན་རྒྱུ། སྤྱིར་དེ་ཞེས་པ་ལ་སོགས་པ་ལས་འོག་མ་འདི་སྟོབས་དང་ལྡན་པ་ལྟ་བུའོ། ད་གི་ད་ཨ་ལ་ཨེའོ་གསུང་གོ་གི་ར་ད། དེ་མོ་རེ་གོ་ནི་ཡིན་ན་ད་ཙིག་ཚག་གི་མེད་གི་ར་ད། དེ་རིང་ཅིག་རི་མོ་དེ་ཙིག་གི་འདུག་གི་ད་ར་ད། ཨ་ཅི་ཅུང་དེ་བསྐྱར་སྦྱོང་རེ་བྱེད།